འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. ཨ་ནི་ད་རིང་བརྙན་ཐུང་འདི་ངས་ག་ཅི་ག་ལབ་རེད། ཁྱོད་ཚོ་ལ་ངས་ཀྱི་བོད་པ་ག་ཅི་ཟ་ཁང་གསར་པ་ཞིག་སྟོན་དགོས་བསམ་སོང་ཡ། ཨ་ནི་ངའི་གྲོགས་མོ་ཡོད་ར། ཨ་ནི་མོ་གི་པེ་རིས་ལ་ཟ་ཁང་གསར་པ་སྒོ་ཕྱེ་ཡོད་རེད། ཨ་ནི་འོ་འདི་ག་རེ་ལབ་ན་གམ་བི་ཏ་ཡོད། གམ་བི་ཏ་ག་ཅི་སི་ཊོབ་ཡོད། སོག་ཅི་གསུམ་པ་ཟིན་ད་ཡོད། ཨ་ནི་སོག་ཅི་ར། M2K རེད་ག་རེ་དེ་སི་ནི་མ་ཅིག་ཡོད། སི་ནི་མ་དེ་ནས་ར་ཨ་ནི་ཊརན་ལེཕ་ཊི་བྱེད་ད་ཡོད། ནམ་ས་ཁོ་ར་ར་ཡི་རེད་ཡོད། ཨ་ནི་སོ་ཡེ་གི་དེ་གར་ས་ཟ་ཁང་གསར་པ་དེ་ལ་ཁ་སང་ང་ཕར་འགྲོ་ཡོང་པ། ཨ་ནི་ཧོན་དེ་ག་ཞིག་ངས་བརྙན་ཐུང་རོ་ཅིག་བཟོས་ཡོད་ཡོད། ཨ་ནི་ཁྱོད་ཚོ་སྟོན་དགོས་བསམ་སོང་། སོ་ཁྱོད་ཚོ་ག་ལ་བར་དེ་པོག་ཏུ་རི་ཡན་ཅེ་འགྲམ་རེད། མེ་ཊྲོ་གསུམ་པ་རེད་ཡོད། ཨ་ནི་མེ་ཊྲོ་གཉིས་པ་ཟིན་ནས་པེག་ལེ་ཤེས་བབས། ཨ་ནི་པེག་ལེ་ཤེས་ནས་མེ་ཊྲོ་གསུམ་པ་ཅན་བྱས་ན་སི་ཊོབ་གཅིག་མ་གཏོགས་མ་རེད་ཡོད། པེག་ལེ་ཤེས་ནས་སི་ཊོབ་གཅིག་རང་ཅིག་རེད། ཨ་ནི་ཁྱོད་རང་ཚོ་བོད་པ་ཕར་འགྲོ་བསྡད་ཡོད་ན་ཨ་ནི་བོད་པ་ཁ་ལག་ཟ་མཁན་འགྲོ་འགྲོ་འགྲོ་བྱས་ན་ནམ་ས་འགྲམ་ལ་ཡོད་རེད་ཡ། ཨ་ངས་ཡོང་དེ་བརྙན་ཐུང་ནས་ཁྱོད་ཚོ་ལ་ད་ག་སྟོན་དགོས་བསམ་ས་ངས་ཁ་སང་བི་ཌི་ཡོ་ཏེས་ཤིག་རྒྱག་ཡིན། ཨ་ནི་ཡག་པོ་བྱས་ནས་དེ་ག་ལབ་རེད། སི་ཊར་ཊིང་དང་ཨེན་ཌིང་བྱས་རག་མ་སོང་། སོ་ཧོ་དེ་ཟེར་རོགས་གནང་། མེ་ཊྲོ་དེ་དོ་ཨ་ནི་དེ་ནས་དེ་སི་ནི་མ་ཌའི་རེག་ཤན་ག་ཅི་ཕ་སའི་ལ་འགྲོ་ཡ་རེད། ད་དེ་སླེབས་སོང་། དེ་སླེབས་སོང་། ཧེ་ལེ་ཟ་ཁང་འདི་རེད། ནང་ལ་འགྲོ་ར། ཨ་ལོ། སྦྱིན་བདག་ལགས་བཀྲ་ཤིས་བདེ་ལེགས། དེའོ། དེའོ་དེའོ་དེའོ། ཨ་ཡ། ཨ་ནི་ཁོང་ཚོ་དེ་མེ་ནུ་དེ་རེད། ཁོང་ཚོ་ལ་དེ་ཐུག་པ་འགྲོ་བྱས། ཨ་ནི་མོག་ཐུག་མོག་མོག་གོ་ཏེ་ལས་ཅི་ད། དེ་ཚོ་སྣ་ཁ་ཚང་མ་འདུག་ཨ་ནི་ཁྱོད་རང་ཚོ་འབྲས་དང་ཀྲིང་མོ་ཟ་ནས་རེད། ཨ་ནི་ཚལ་རོ་དང་ད་བོད་པ་ག་ཅིག་ཁ་ལག་ཚང་མ་འདུག་དེ་ཚོ་དེ་མེ་ནུ་དེ་རང་རེད། ཨ་ནི་ཡ། ཌེ་ཛར་ཊི་ཚང་མ་ཧོམ་མེཌ་རེད། ཨ་ནི་ཟ་ཡ་དྲི་མ་མ་འགྱུར་ཅིག་ཟ་ཁང་ཡ་ས་ཆ་དཔེ་ཆེན་པོ་བྱས་གུ་ཡངས་པོ་དེ་ག་ལབ་རེད། མི་ནི་མ་ལིསི་འགྲོ་ལེ་ར་དཔེ་པི་སི་ཕུལ་རུ་འདུག་ཡ། ནི་འདི་ཁོ་རང་ཚོ་ཅིག་ཧོམ་མེཌ་ཊི་རེད། ནམ་རྒྱུན་དང་ཆུ་ཚོད་བཏུང་གི་མེད་ནས་ང་དེང་སང་བློ་དེ་སྐྱ་དེ་དང་ནི་སོ་དེ་དཔེ་ཞིམ་པོ་འདུག་ཡ། ནི་གྲོ་རུ་སི་ཊར་ཊིང་ལ་ག་ལབ་རེད། གྲོ་ཐིང་བཟོས་ཅོ་ཆུ་ལོ་ནི་འཁྱག་ཅིག་གི་ནི་ལེ་ར་སོ་ཧོམ་མེཌ་ཊི་དེ་བཏུང་ཡ་དྲན་པ་མ་བརྗེད་རོགས་གྱིས། ཨ་ནི་ང་ཚོ་གོ་ཏེ་མོག་མོག་གཉིས་ཤ་ཡོད་ཤ་མེད་བྱས་ནི་ཐེན་ཏོ་ཅིག་མཉམ་དུ་ཤ་མེད་བྱས་ན་ང་ཡིན་པ། Oh my god. ཡོད་ཞིམ་པོ་འདུག་ཀོམ་བི་ནེ་ཤན་ཚང་མ་ཡོད་ཡག་པོ་འགྲོ་སོང་། ཐུག་པ་ཐེན་ཏོ་ད་ངས་པི་ལེ་ཊི་ཏང་ཏང་སྟོང་པ་སྟོང་རྐྱང་ཆགས་ས། སྟོང་པ་སྟོང་རྐྱང་། སྟོང་པ་སྟོང་རྐྱང་། ཡོད་ཞིམ་པོ་འདུག་ཡ། ཨ་ནི་ག་ལབ་རེད། ཁོ་ཚོ་ཉི་མ་ཉིན་གང་ཨོ་པན་འགྲོ་རེད་ཡ། རྟག་པར་ཨོ་པན་འགྲོ་རེད། ནི་ངེད་ཀྱི་དེ་ལ་ཨེ་ཌི་རེ་སི་བ་ཁྲིད་འོ་ར་ནི་ཌི་སི་ཀི་རིབ་ཤན་ལ་སྤྲད་འོ། ནི་ལས་དྲན་པ་མ་བརྗེད་རོགས་གྱིས། མེ་ཊྲོ་སི་ཊེ་ཤན་ནས་སྐར་མ་1་འགྲོ་རེད། སྐར་མ་2་ཏག་ཏག་རེད་ཤག་སོག་ཅི་དང་པོ་ཟིན་གྱི་འདུག་ཡ། ཞིམ་ར་བྱུང་སོང་། པིག་ཅར་ཧོལ་འདི་ལ་ལམ་སང་རེད། ཡང་ཕྱི་ལོགས་འགྲོ་བ་དང་པིག་ཅར་ཧོལ་མཐོང་གི་ར་ནི་པིག་ཅར་ཧོལ་གྱི་ནེག་སི་ལེཕ་ཊི་ཧེན་ཌི་བྱེད་ད་ལམ་སང་ཨ་གི་རེད་ཤག་ཞིམ་པོ་དེ། Accept? Yummy? ག་གི། དེ་ཨོ་ལས། མི་ཤོ་ལབ་ར། ཨོ་ལས་ཐོང་སེ་ད། ཡོད་ཞིམ་པོ། ཆིས་ཀེག་རྩམ་པ་ཀེག་རྩམ་པ་ཀེག་ཕར་སི་ཊའིམ་རྩམ་པ་ཀེག་ཊ་རའི་བྱེད། འདི་ཀོམ་བི་ནེ་ཤན་ཡག་པོ་འདུག་ཤང་ཅན་འདུག་ཡ། མངར་མོ་ཏག་ཏག་ཡོད། མངར་མོ་མ་སྐྱོ་རོ། གཉིས་ཀ་ཧོམ་མེཌ་བྱེད་དང་དེ་ཆིས་ཀེག་ཧོམ་མེཌ། མོ་རང་གིས་བཟོས་ཡོད། འདི་ངས་ད་ལྟ་ཊ་རའི་བྱེད་དེ་ངས་ཁྱོད་ཚོར་གཏོང་ཡོད་ཞིམ་པོ་འདུག་ འདི་ད་ང་ཡ། ཕྱེད་ཀ་ཅིག་གང་ག་རྣོ་སོ་ཡིན་ཆུ་དེ་ཞོ། ཞིམ་ཆ། ཞིམ་ལེ། ཞིམ་པོ་དང་མངར་མོ་ཏག་ཏག་རོ་ཅིག་ཞིམ་པོ་འདུག་གས། ཡ་བརྙན་ཐུང་འོ་དེ་ད་ག་རང་རེད་ཡ། དམིགས་བསལ་ཞུ་ད་མང་པོ་མང་པོ་བཟོས་རག་མ་སོང་། ཡིན་ནའི་ཁ་ལོ་རེད། ཁ་ལག་འདི་ཚོ་དཔེ་ཞིམ་པོ་འདུག་ཡ། ནང་ང་ཅིག་ཁ་ལག་ཁ་ལོ་བཅུད་ཆེན་པོ་ཟ་རྒྱུ་བྲོ་བ་རུ་ལས་ཅི། མ་ཚང་མ་ཟ་ར་བྲོ་བ་ཡོད་ཞིམ་པོ་བྱུང་སོང་ཡ། ཨ་ནི་དཔེ་ཝམ་རུ་བྱས་བྱས་ན་ཁོ་རང་ཚོ་ག་ཅིག་ཅིས་ཀེག་དང་རྩམ་པ་ཀེག་དེ་ཡང་རྩམ་པ་རུ་ཡིན་ན་ང་ཐེངས་མ་དང་པོ་ཀེག་ཟ་ཡིན་ད་ཡ། ཡོད་ཞིམ་པོ་བྱུང་སོང་ཡ་ཁ་ལག་རེད། ཁྱོད་རང་ཚོ་ཡ་ཕར་ཡོད་ན་ནི་ཊྲའི་བྱས་དྲན་པ་མ་བརྗེད་བྱིན། ཚང་མ་ཧྥེ་མེ་ཙོང་རེད། ནང་རང་ལ་བཟོས་རྒྱུ་རོ་རེད། ཆོ་ལོ་ནི་འགྲོ་ང་འོ་མ་ཁ་ད་ཁ་ཤས་དང་ཡང་པེ་ཀེཇ་འགྲོ་དང་ཨེ་འདི་རོ་ཁྱེད་ཀོ་ཆུ་མ་རེད་ནི་ཕ་ལ་ཁ་ལ་བ་རེད། འགྲོ་ཡ་དྲན་པ་མ་བརྗེད་བྱིན། ད་ག་རང་རེད། ཁྱོད་རང་ཟ་ཁང་ཕར་འགྲོ་ར་ནི་ང་ལ་ལ་རོ་ཆེ་ཡ་ལས་ཅག་ཚང་མ་ཞིག་ག་འདྲ་འདུག་བྲོ་བ་ག་འདྲ་འདུག་འགྲོ་ཡ། ནི་རི་བིའུ་འདི་ཚོ་སྤྲད་དྲན་པ་མ་བརྗེད་བྱིན། ནི་ཡ་ད་ག་རང་རེད། བརྙན་ཐུང་དེ་ནི་ལྷ་མོ་ཚེ་རིང་ཡ་ནི་ཀོང་གྲེ་ཅུ་ལེ་ཤན་ལ་ཡིན། ཡ། Till then, take care. Bye bye.